ཨོ་འདི་སུ་ག་ཚོད་ཅིག་ཨ་ནི་རིང་རྒན་ལགས་ང་གཉིས་མེ་ཅིང་རེད་ཤག་ཨ་ལས་ཁ་སང་ག་འདི་ཅན་འདི་ལ་ཡ་གཙང་མ་བཟོས་རྩ་སྐོར་ཡོ། ཡ། ཨ་ནི་མོ་ཅི་ག་ལས་ད་ཉིན་ཕ་ལ་རེད་ཤག་ཨོ་ད་དེ་སློབ་གྲྭ་སླེབས་སོང་། ཚང་མ་ལ་welcome back to my channel ར། ང་ཚོ་སློབ་གྲྭ་འདི་དེ་ལས་དྲན་པ་དེ་གད་སྙིགས་གཡུག་ཁྱི་ཡོ། གད་སྙིགས་ང་ཚོ་སློབ་གྲྭ་ཕྱི་ལོགས་ར་ཌསཊ་བིན་ཡོད་རེད་ཡ། འོ་དེ་ལ་གཡུག་དགོས་བསམ་ས་ཡ། འོ་འདི་རེད། གལ་སྲིད་ཁྱེད་རང་ཚོ་ཡང་བསམ་གྱི་ཡོད་ན་ར། ཨ་ནི་ཨའི་སི་ཀྲིམ་ཁ་སང་ཉི་མ་ཟ་རྒྱུ་པགས་པ་ད་ག་རང་ལྷག་ཤག་ཡ། ཁྱེད་ཚོ་པགས་པ་མ་གཡུག་མ་གཏོགས་ཡ་ལམ་ཁ་གཡུག་ཡོད་མ་རེད་ད། འོ་དེ་ལས་ཡ་save environment, okay? ཨ་ནི་save earth, ཨ་ནི་save us ལས་ཀྱང་། ཨོ་ཚང་མ་ལ་ང་དེ་ལས་ཡ་ད་ང་ད་རིང་ཉི་མ་ཡུན་མང་པོ་རྗེས་ལ་སློབ་གྲྭ་སླེབས་ཡིན་པ། ཨ་ནི་རྒྱལ་རི་སའིན་དང་ཨ་ནི་ཚ་དེ་རི་ཚ་ཡ། ཨོ་ཁ་ཅིག་ན་ན་ཡ་ད་ང་bad dress དེ་ར་ཡ། ཨ་ནི་for almost like one week རེད་ར། ཨ་ནི་ཡིན་ན་ཡང་འདི་རྗེས་ལ་ཡང་ཨོན་ལའིན་འཛིན་གྲྭ་འགྲོ་ཚོགས་བྱེད་ར་ཡ། ཨ་ནི་འོ་བྱེད་ནི་ད་almost ཉི་མ་10ལས་མང་འགྲོ་རེད་ཡ། ཨ་འདི་ནེག་སི་ཡང་ད་འདི་འགྲོ་རེད་ད། དཀའ་ངལ་མང་པོ་ཡོད་རེད་ཡ། Lots of problems ད་འདི་འཛིན་གྲྭ། Peace. First class ཡོད། འོ་དེ་ཚོགས་ཁ་འགྲོ་འདོད་ཡོད། ལེཊ་ཆགས་འགྲོ་རྒྱུ་འགྲོ་འདོད་ཡོད། གདོང་པ་བདུན་བདུན་སྟོན་རྒྱབ་རྒྱབ་མང་པོ་སྟོན་ན་ཡང་ཡག་པོ་ཡོད་མ་ར། པ་རའི་ཝེ་སི་ཡིན་ནོ། ཨ་ནི་དེ་འདི་ཡ་བྷ་སི་ཀེཊ་གྷ་རའུན་ཌི་རེད། ཨ་ནི་འདི་ཕུཊ་བོལ་གྷ་རའུན་ཌི་རེད། ཨ་ནི་འདི་གར་ལ་སི་ཊལ་རེད། ཨོ་ད་ན་ད་འཛིན་གྲྭ་ཚར་ས་ཡ། ཨ་ནི་ད་ཁ་ལོ་རྐང་པ་ཁ་སང་བརྡབ་སྐྱོ་འདི་ཌེ་སིང་འགྲོ་ཅིག་བྱེད་དགོས་བསམ་སི་ར། ཨ་ནི་འདི་ང་ཚོ་སྨན་ཁང་རེད། འདི་ར་ངོ་ཕ་གི་འདི་རེད། ཕ་གི་འདི་ཡ་སྨན་ཁང་རེད་ར། ཨ་ནི་ངས་དེ་རྒྱབ་ཡོད་སིན་སྙིང་ཡོད་ཇི་མོ་རྣམ་ཤེས་ཡོད་གང་དེ་སྟོན་འོང་ད་རི་ཡོད་ད་ལོ། One, two, three. ཨོ་འདི་སུ་ག་ཚོད་ཅིག་ད་དེ་ང་ཡང་རྐང་པ་སྐམ་ལ་ཟ་བོ་བཞིན་ཨེ་འདི་བཞིན་འགྲོ་དུས་ཡ། ཨ་ནི་དེ་ང་རང་ཚོ་གི་སློབ་གྲྭ་སྐད་གྲགས་ཚ་བོ་ཨ་མ་གང་དང་གནམ་གཤིས་བིའུ་ཡོད་སྙིང་རྗེ་མོ་དེ་ཡ། ད་ད་ལྟ་ང་མ་ཁྱིམ་ཚང་ཕ་ལས་ཀ་ཅིག་ཁེལ་ས། ཨ་ནི་འོ་དེ་ཁྱིམ་ཚང་འགྲོ་ཡིན་པ། ཨ་ནི་གང་འདི་མ་བིའུ་འགྲོ་ཞིག་རྒྱ་ཡོད་ར། ཨ་ནི་བིའུ་སྟོན་འོང་ད་དེར་མ་ལྟ་ལོ་བིའུ་ཡ་སློབ་གྲྭ་ཅིག་ཨོ། དེ་འདི་རེད། ཨ་ནི་ད་འདི་ནི་མ་ཀི་ལཱ་སི་གཉིས་པ་འདིའི་ཚོགས་རེད་ཡིན་ཞེས་སློབ་གྲྭ། འདི་ཁ་ལོ་རེད། ལའི་བྷི་རེ་རི་དང་ཨ་ནི་རང་ཚོ་དགུ་ཡི་གིར་འདི་ག་རེ། ལའི་བྷི་རེ་རི་ཨ་ནི་ཀམ་པུ་ཊར་རུམ་གང་འདི་ཨ་ནི་སའེན་སི་ལེབ་ར། ཨ་ནི་འདི་ཌསཊ་བིན། ཨོ་ཁེ། ཨ་ནི་འཛིན་གྲྭ་ཚར་རེད། གང་ཤག་མ་ཟེར་ཡ། ང་སློབ་གྲྭ་ལ་ཡ་བི་ལོག་བཟོས་བྱས་ཡ། བི་ལོག་གིང་བྱས་ད་སྐད་ཆ་བཤད་ཡོད་ཚེར་པོ་འདུག་ཡ། ཨ་ནི་འདི་འོ། ཨ་ནི་རེད། ནལ་ཀ་མང་པོ་ཡོད་རེད་ང་ཚོ་ཕར་ལ་སློབ་གྲྭ་ལ། ནལ་ཀ་ཕེ་དོ། ཕ་གི་གཅིག་དང་འདི་སྒང་གཅིག་དང་ནལ་ཀ་དཔེ་མང་པོ་ཡོད་རེད། ཨ་ནི་འདི་ཡི་དེ་སི་ནི་ཡར་བྷི་ལོག་སི་ནི་ཡར་བྷི་ལོག་འདི་རེད་ར། འདི་བ་ལ་འཛིན་གྲྭ་དྲུག་པ་བདུན་པ་བརྒྱད་པ་ར། ཨ་ནི་འདི་སྒང་དགུ་པ། ཨ་འདི་སྒང་10པ་ཚོ་ར། ཨ་འདི་ཕ་གི་འདི་ཇུ་ནི་ཡར་བྷི་ལོག་རེད། ཇུ་ནི་ཡར་བྷི་ལོག་ར། སྒང་ཇུ་ནི་ཡར་ཧོལ་རེད་ར། ཨ་ནི་ཕ་གི་འདི་ག་རེ། བ་འདི་མ་བྱན་འདི་ར། ཨ་ནི་སྒང་འདི་ག་རེ། བོའི་སི་ཧོ་སི་ཊེལ། ཨ་ནི་ཕ་གི་སྒང་འདི་མེ་སི་ཡོད་རེད་ཡ། ད་ཁ་ལག་ཟ་འགྲོ་ར། ཨ་ནི་མཐོང་གི་རེད་ཡ། ཨ་ནི་འདུག་སེ་རེད། ཨ་ནི་འདི་དེ་ལྗང་གུ་ལྗང་གུ་ཀིའུཊ་ཀིའུཊ། ཀིའུ་ཊི་ཀིའུ་ཊི། ནལ་ཀ་ནལ་ཀ་ནལ་ཀ། ཨོ་ཁེ། གོ་ཨིང་གོ་ཨིང་། ཨ་ནི་འདི་ག་རེ་བ་ཊན་ད་རིང་ངས་ཡ་ཏིས་འདི་རུ། འདུག་སེ་ནི་བ་ཊན་རྒྱག་ཡིན་པ་ཡ། ག་རེ་ངས་འདི་སྦྱངས་ཡིན་པ། ག་རེ་ཨིན་སི་ཊ་གྷ་རམ་རེ་ཅིག་ཧེག་ཅིག་ན་ལྟ་ཡིན་ད་ར། ཨེ་འདྲ་རོ་ཞིག་བ་ཊན་ཨེ་འདྲ་རོ་ཞིག་རྒྱག་དེ་ཡ། ད་ག་སིག་ཊ་རའི་རོ་ཕྱིན་པ་ཡ། ཨ་ནི་དེ་ལ་གི་མ་ལ་ཨ་ནི་འུ་འཇུ་གྱོན་ཐ་མ་ཇེ་ད། ཨ་ནི་འདུག་སེ་རེད། ཨ་ནི་པིས་ཛོན་ཏོང་། ཨ་ནི་འདི་ང་ཚོ་གི་པིས་ཛོན་རེད། ང་ཚོ་ལོ་ཊི་སི་སྐད་གྲགས་ཚ་བོ་འདི། དེ་ལ་ང་ཚོ་དེབ་ཀློག་ད་འདི་བྱེད་འོ་རེད་སྤུ་གུ་ཚོ། ཨ་ནི་འདི་ཌསི་བིན་འདི་ད་ངས་ད་གིན་སྟོན་ས། འོ་འདྲ་རེད། ད་ང་འགྲོ་ཡི་ཡ་གང་ལ། ཨ་ནི་this is our sweet hall ར། མལ་ཊི་པར་པོས་ཧོལ་སྒང་འདི་རེད། ཨ་ནི་འདི་བ་འདི་ཨ་ནི་ཟློས་གར་རུམ་རེད། ཨ་ནི་འདི་སྒང་གསང་སྤྱོད་རེད་ར། ཨ་ནི་that's bachelor quarter where we used to stay ལས་ཅོ། ང་ཚོ་འདི་འོ་ར། ཨ་ནི་ཕ་གི་འདི་ཀ་པལ་ཀོ་ཊར་ལས་ཤག་ཨ་ནི་འདི་ལས་ཁུངས་རེད། ཨ་ནི་འདི་ལྷག་སྟོན་ཡོད་མ་རེད། Because privacy ཡོད་ར། ཡང་པི་རའི་ཝེ་སི། ད་ཡང་སི་ཊབ་རུམ་ལས་ཤག A few moments later. ཨ་ནི་ད་གནམ་གཤིས་ག་ལ་བར། གནམ་གཤིས་ཡག་པོ་ད་དེ་ཡིན། ཕྱི་ཟླ་10་ཟིན་ར་འོ་དེ་ཡིན་ཟེར་ཡ། ཁ་སང་མ་ད་ཆར་དུས་ལ་ད་ཨ་མ་ཡོད་ཤི་ན་ཚོ་ཡ་ག་ལ་བར། ད་རྡ་རམ་ས་ལ་ད་རང་ཚོ་ཀ་ལའུ་ཌི་བར་སི་ཊི་བི་ཌི་ཡོ་ངས་བཟོས་ཡོད་ལྟ་ཡོད་ཀྱི་རེད་ཡ། ཨ་མ་ཨེ་འདྲ་ཆར་པ་ཆར་པ་ཆར་པ་ཡི་སྐོར་མྱངས་བྱོས་བྱ་ཡ་བད། ཁོ་རང་རྡ་རམ་ས་ལ་ད་ཆར་དུས་ལ་ད་ཡ་ཡོད་དཀའ་ལས་ཡོད་རེད། ད་ཊུ་རི་སི་ཊི་དེ་ཚོ་ད་ཡོད་མ་ཡོང་ན་ཡག་ཤོས་རེད་ད་མ་རྩ་ནས་ཡ། कुछ भी। ཨེ་ནི་ཝེ་སི་ད་དེ་ད་གང་དར་ཆོན་ཚ་ད་ཡིན་སྙིང་རྗེ་མོ་ཀ་ལའུ་ཌི་ས་ངའི་ཀེམ་ར་ཡིན་ཆུ་ཊེབ་རང་གི་རེད་ཤི། ཨ་ནི་ལན་ཆི་ཟ་རེད་ཡིན། ངས་སྟོན་གོ་ད་ང་ད་རྐང་པ་ཡ་ད་ཡག་པོ་ཧིལ་བྱིས་ད་ར། ད་ཡིན་ཡ་དེང་སང་ཏིས་སྤྲང་སྐྱོ་དེ་ཏིས་དེ་ཤེས་ཡ། སྤྲང་སྐྱོ་དེ་ང་མིན་ཅི་ང་སྟོན་པ་ཨ་ནི་ཁ་ཟ་རྒྱག་སི་ཡ། ཨ་ནི་ཨོ་སི་ཁྲ་རེ་འགྲོ་ཤ། ཨོ་དེ་ཅིག་ལ་ཨོ་སི་མི་སོ། སྟོན་གོ་ར་ད་འདིར་མ་ལྟ་རོ་ལང་ཀ་སྟོན། Road to Heaven ལས་ཅོ། ཨ་ནི་དེ་ཕ་གི་དེ་ང་ཚོ་གི་སི་ཊབ་མེ་སི་རེད་ར། ང་ཚོ་གི། ཨ་ནི་མིག་ཤེལ་ཏིས་གྱོན་པ་ལ་ག་ཉི་མ་ཡོད་ཚོད་དུ་ཡ་ད་སྐྱོན། ནང་ལོགས་སྟོན་ནང་ལོགས་སྟོན་ཡོད་མ་རུང་པི་རའི་ཝེ་སི། ཨོ་ད་ཁ་ལག་ཟ་ས་ཡིན་པ་ཡ། ཏིས་གུ་ད་ཧ་ལི་ག་འགྲོ་ད། ཨ་ནི་ད་རིང་རྒན་ལགས་ང་གཉིས་མེ་ཅིང་རེད་ཤག་ང་གྷི་རེ་ད་འདི་ཁ་འདི་ལ་ཁ་ལེ་ཀ་ལར་འདི་ལ། ཨོ་རེན་ཇི་ལའིཊ་འགྲོ་ཡིན་ཤག་ད་འདི་ལ་ཡ། ཁྱོད་ཚོ་ཀོ་མེན་ཊི་ནང་བྲིས་ད་ཡ་ག་རེ་ལབ་རེད་ཡ། རྒན་ལགས་ང་རང་གཉིས་ཀྱི་མེ་ཅིང་རེད་ཤག་ཡ། ཨ་ནི་ད་རིང་ཁ་ལག་ཡོད་ཞིམ་པོ་བྱུང་སོང་། ཨེགས་པེག་བྱེད་མེད་ར། མིག་ལྟ་ན་ཡ། ཅིག་ཡ་ཀ་ཌྲའི་ཌྲའི་རེད་ཤག་ཡིན་ན་ཡང་བྲོ་བ་ཡོད་ཞིམ་པོ་འདུག་ཡ། ང་ཚོ་ལོ་ཊི་སི་མ་བརྗེད་ལ་ཐུགས་རྗེ་གནང་ལེ་ཡིན། དགེ་བཤེས་མི་ཁ་ལག་ཞིམ་པོ་བྱུང་སོང་། རྟག་པར་ཞིམ་པོ་འདི་འདྲ་ད་རྒྱུན་རིང་པོ་བྱས་ལ་ཟ་ར་འདི་གི་ལ་གོར། ནང་ཁ་ལག་ཟ་དེ་ར། ང་ད་རིང་སླེབས་པ། མ་རེད་ཕྱི་ལོགས་ཁ་ལག་ད་རིང་ཕྱི་ལོགས་ཁ་ལག་ཟ་དེ་བ་ར་སོང་མ་རེད། ད་ནམ་རྒྱུན་ད་ཕྱི་ལོགས་ཟ་བ་ར་ཡ། ཁ་ཅིག་ནས་ཞོགས་ཀས་སྔ་པོ་འཛིན་གྲྭ་ཡ། ཉིན་གུང་དེ་བ་ལ་མེད་ཡ། ད་རིང་ཉིན་གུང་འགྲམ་ལ་ད་འཛིན་གྲྭ་དོ། ཨ་ང་འོ་ཕྱིན་ཨ་ནི་ཁ་ལག་ཟ་ཡིན་པ། ང་ཚོ་ཐང་སྟོན་ད་ད། ཨ་ནི་བི་ལོག་ཡོད་ཟོས་ཡིན་པ། ཐང་དེ། ང་ཚོ་སློབ་གྲྭ་ཐང་སྟོན་ད་རྩ་གི་གི། རྩ་གི་གི་དེ་ལ་སྤག་ར་རེད་ཤག་སློབ་གྲྭ་ཐང་ཡག་པོ་ཡོད་རེད་དེ། ལྟོ་གོ་ཆེ་ར་སྟོན་ན། ངས་སྟོན་ཏིས་ཀ། One, two, three ལྟ་ལོ། ད་དེ་ང་ཚོ་ཐང་དེ་དགེ་བཤེས་མི། ལ་ད་ཧ་རི། ཁ་སི་གྷན་དྷི་ཇ་ཡན་ཏི་ལ་རྩྭ་བརྐོ་རེད། ཨ་ལས་ཁ་སང་གྷན་དྷི་ཇ་ཡན་ཏི་ལ་ཡ་གཙང་མ་བཟོས་རྩྭ་བརྐོ་རེད་ཡོ། འདི་ཚང་མ་གཙང་མ་ཡག་པོ་བཟོས་རེད། ང་ཚོ་ཐང་ད་དེ་ཡོད་སྙིང་རྗེ་མོ་ཡོད་རེད། གྷན་དྷི་ཇ་ཡན་ཏི་ལ་བཟོས་རེད། གྷན་དྷི་ལ་དེ་ཤི་ད་དེ། གལ་ཆེ་མིན་རེད། Road to heaven. Road to heaven ལ་ཤ། Road to heaven. ལ་ང་སྙིང་རྗེ་མོ་ཐིག Bye. Bye. ནི་ཡ་དེ་གེ་ལ་གུ་ཇོ་མུ་མ་ལ་ཨ་ནི་ཚོ་ཤི་ད་ལེ་ཡ་ཨ་ནི། ཚོ་བ། ད་ཨ་མ་མ་ཏོ་ད་ཏིས་ཁུ་ད། ཡ་ཤེག་ཆེ་རོ་ཆི་ལེ་ཚོ་བ་དི་ཁ་ལོར། ད་ང་རྐང་པ་དྲན་ལེ་ར་ཚོ་བ་འདི་ཀིས། ཨ་ཡ་ཡུ་གོས། ཁ་རེ་པིན་ལ་ད། ཡུ་ཏི་ལེ་ནི་ཡ་ཡུ་གོས་སུ་ལེ། ཨ་ལེ་ང་ལེ་ནི་ཡུ་གོས་ལ་སྐེ་ལ། སྟབ་རུམ་ཏིས་སྐེ་ཚར་དགོས། མ་རེད་ང་སྟབ་རུམ་ན་སྐེ་ཚ་བོ་ར་ཨ་ནི་འོ་ཤི་ནི་ཨ་ནི་ང་ལེ་ར་ཨ་ནི་སྟབ་རུམ་སྐེ་ཚ་འགྲོས་ལ་ཨ་ནི་གཞན་པ། གཞན་པ་སྐེ་ལ་མེད། གཞན་པ་ལ་དེ་སྐེ་ཆེས་ཅིག་གེ་ད། ཡུ་ཊུབ་སྦག་སྦག་ཡག་པོ་བཏང་ལེ། ང་ལ་སྦག་སྦག་ཡག་པོ་བཏང་ལེ་ལེ། ང་རེ་གཉིས་ད་རིང་ཊུ་ནིང་རེད་ཤི་ཡ། ཨ་ནི་གཞན་པ། ད་འགྲོ་ད་ད། ཡ་ཡ་ཨ་ནི་ལྟེ་བ་ར་ཟེར། ཨོ་ཁེ་ད་ང་ཚོ་དེ། ད་སྟབ་རུམ་དེ་མི་མི་འདུག་ཨ་ནི་དེ་ང་ཚོ་དེ་དང་ཤོས་དེ་ལ་མ་ཡོང་ངེས་ནས་ཡ་དང་པོ་ངེས་ལ་སེ་ནི་ཊའི་ཛི་བྱུག་རེད་ཡ། དེ་ང་ཚོ་སེ་ནི་ཊའི་ཛི་དེ་ད་ཧ་གོ་ཡོད་ཀྱི་རེད། ཟ་ཁང་དེ་མང་ཡ་བློ་གསལ་ཤ་ལེ། ད་དེ་ཡིན་དེ་བྱུག་ད་ལྟ་ལ་སྒོ་རྒྱ་ད་འོ་ཆེན་དེ་ཡིན་རྒྱུ་ཡིན་དེ་ནེམ་དེ་ལ་སེ་ནི་ཊའི་ཛར་ལི་རེད་ཡ། འོ་དེ་འདྲ་རེད། པི་རི་ཀོ་ཤན་ཡག་པོ་ཡོད་རེད། ཨ་ནི། ཁ་ལག་ཨ་ནི་འདི་མེལ་བོག་སི་རེད། ཨ་ནི་ཧེ་པི་སི་ཊབ་ཌེ་ལ་འདི་ཡིན་སྙིང་ཀར་སྙིང་རྗེ་མོ་ཞིག་བྲིས་ཤག་དེ་ལ་སྙིང་རྗེ་མོ་འདུག་ཨ་ནི་འདི་གལ་ཆེ་མི་ལ་རེད། ང་ཚོ་འགྲོ་ཡ་རེད། ཨ་ནི་ག་རེ་མེག་ལོར་ལ་དེ་རྡ་རམ་ས་ལ་ལ་ཧེལ་མེཊ་ཡིན་གཅིག་མིན་གཅིག་གྱོན་དགོས་འདུག་ད་རྒྱབ་ལ། ཨ་ནི་དེ་རྒན་ལགས་ཁོ་རང་ཧེལ་མེཊ་རྒྱབ་ལ་བསྡད་ར། ཨ་ནི་གྱོན་རེད་ཧེལ་མེཊ། ཨོ་ཁེ་ཧེལ་མེཊ་མསཊ། ཨོ་གལ་ཆེ་མི་རའི་ཊར་ཅེ། སྦག་སྦག་བཏང་ཤེས་ངོ་མ་རེད། སྦག་སྦག་བཏང་མ་ཤེས་ནས་ཧེལ་མེཊ་གྱོན་རེད་ས་འོ་ས། ཨ་འདི་ང་ཚོ་གི་སློབ་གྲྭ་སྐད་གྲགས་ཚོགས་འདི། རེད་ད་སྒོར་མོ་2000་འཕྲོ་ར་ད་བོད་པ་ཁ་ཤས་ལ་2000་འཕྲོ་ད་ཡ་ཝ་ཙེབ་ན་ཝའི་རལ་ཆ་ད་ཡ་ཧོ་ཡིན་ན་ང་ལ་ད་འཕྲོ་མ་ཐེང་གོ་ཏྲ་ཞུ་ཏྲ། ཏྲ་ཞུ་ཝུར་ད་མི་འདུག་ལྗང་གུ་འདི་ཚོ་ཝུར་འགྲོ་ཙེ་རེད་ཤི་ད་ཡ། ཨོ་ཁེ། ཨ་ནི་ཐེང་གོ། འདི་ཡ་འདི་མི་འདི་ཤི་ན་ངས་སྦག་སྦག་རྒྱུག་རྒྱུག་པ་ཤ་ཨོ་སི་རེད་སློབ་གྲྭ་ལ་ར་སི་ལི་མིས་ཊེག་ཨེ་འདྲ་བྱུང་བར་ད། གད་སྙིགས་ད་ངས་ད་གི་ཞུ་ཡོད་སྟོན་ས་རང་ཚོ་ལ་ས་ཡ་གད་སྙིགས་ཁྱི་ཡོད་ལ་ས་ད་དེ་གད་སྙིགས་ད་ད་ང་འཛིན་གྲྭ་ཚར་ར་ཨ་ནི་ཡོད་ཡིན་པ། ཨ་ནི་ཐེང་གོ། ཨ་ནི་ད་ད་ལྟ་ཡ་ཁྱི་གི་ཚོགས་འདུ་ང་ཚོ་ལོ་རི་སི་ལ་ཡ་ཁྱི་སྙིང་རྗེ་མོ་མང་པོ་ཡོད་ད། ཨ་ནི་ག་རེ་ད་ད་ལྟ་འདི་རྗེས་ལ་ཡ་ད་ད་ལྟ་ག་རེ་ཆུ་བ་རྗེས་ལ་ཨ་ནི་གྲོགས་མོ་མཉམ་དུ་གཅིག་འགྲོ་ཡིན་པ། ཨ་ནི་རང་ཚོ་ལ་ཨ་ནི་འོ་དེ་ལ་ཐུག་གོ་ར། ཐེང་གོ། ད་ང་ཚོ་ག་ལེ་དོ་མེག་ལོར་ལ་ལི with this beautiful girl ཐེང་གོ། A few moments later. ཨ་ནི་ད་ཁ་ལག་ཡག་པོ་ཆགས་སོང་། ངས་ཤི་ད་ད་གི་ཉིན་གུང་ཁ་ལག་ཟ་ས་ར་སི་ནེག་སི་འགྲོ་རེད་ཡ། ཨ་ནི་མོ་ཨ་ཅི་ཁ་ལག་ད་ཉིན་གུང་ཁ་ལག་རེད་ཞུ་གི་ནི་བསམ་ན་ལྟོགས་པ་ལྷག་ཤག་ཨ་ནི་ཁ་ལག་ཨ་ནི་ཀ་ནི་ཡ་ར་དེ་མ་འགྲོ་ཡིན་རང་ཚོ་ལ་སྟོན་གོ། བའི་བའི། ཨོ་ཨ་ནི་ད་ང་ཚོ་འདི་ཚོ་ཚང་མ་ཟས་ཚང་མ་ཚར་ཟེར་ར། ཨ་ནི་ད་གིན་ང་ཚོ་ཡང་ཀ་ནི་ཡ་ར་སླེབས་པའི་སྐབས་གནམ་གཤིས་གྲང་མོ་རུ་ཆགས་ཤག་ར། ཨ་ནི་ཀོཊ་མཐུག་པོ་གྱོན་ཡིན་པ་ཡ། ཨ་ནི་ད་ནེ་ཅུ་རལ་སྐད་ཆུ་སྐད་ཚོ་ཡོད་སྙན་པོ་དེ་ཡ། ཨ་ནི་རང་སི་ད་ཉན་ད། ཨ་ནི་འདུག་སེ་བྱས་ནས་ངེད་ཀྱིས་ད་ད་ལྟ་ཀོན་ཀི་ལུཌ་བི་ཌི་ཡོ་དེ་ཨ་ནི་ཙམ་ཞིག་ད་གིན་ངས་ནི་ངའི་སློབ་གྲྭ་ལ་བི་ཌི་ཡོ་ཤུཊ་བྱས་ཡིན་པ། འོ་དེ་ཨ་ནི་འདི་ལྟ་ད་ར། ཨ་ནི་འདུག་སེ་བྱས་ནས་ཨ་ནི་ཐུགས་རྗེ་གནང་ལབ་ཡིན། ཨ་ནི་བི་ཌི་ཡོ་འདི་ད། ཨོ་ཨ་ནི་འདུག་སེ་བྱས་ནས་ད་ད་རིང་ཁ་ལོ་བར་ས་ངེད་ཀྱི་བརྙན་ཐུང་འདི་ད་ང་ཉིན་མང་པོ་རྗེས་ལ་སློབ་གྲྭ་ལ་སླེབས་ར། ད་ང་ཚོ་ད་ཤི་སློབ་གྲྭ་ད་ང་ཁ་ལོ་ཨ་ནི་ཁ་སང་ནས་ཨ་ནི་བེཌ་རེ་སི་ཊི་བྱས་ཕྱིན་བསྡད་ར། ཨ་ནི་འོ་དེ་བརྙན་ཐུང་འདི་གྲུབ་པ་ཡིན་ར། ཨ་ནི་སྐྱིད་པོ་ཡོད་བྱུང་སོང་། ཚོར་བ་འདི་ཁ་ལོ་འདི་སློབ་གྲྭ་སླེབས་ར་ཡ། ཨ་ནི་རྒན་ལགས་དང་ཚང་མ་ཐུག་ར་ཡ། ད་ལྟ་བི་ཌི་ཡོ་རྒན་གྱི་ཁྱིམ་ན་ཁོ་ར་ར་རེད། ཨ་ནི་ འདུག་བྱས་ནས་ངེད་ཀྱི་བརྙན་ཐུང་དེ་ཨ་ནི་ཧ་ལོ་མཚམས་བཞག་ཡིན་ར། ཨ་ནི་གལ་སྲིད་ངའི་གདོང་པ་གསར་བ་ཡིན་ན་ཨ་ནི་སབ་སི་ཀ་རའིབ་བྱས་མེད་ན་བ་ཊན་འདི་ས་ལ་ཡོད་རེད། དམར་པོ་འདི་ནས་ནི་རེད་ཟེར་རོགས་བྱེད། ཨ་ནི་ངེད་ཀྱི་རྗེས་བརྙན་ཐུང་འདི་ལ་མཇལ་ཡོང་། བཱའི་བཱའི། ཐུགས་རྗེ་གནང་།